ཡེ་ཤེས་ལགས། ད་ལྟ་ང་ཚོ་འཆམ་འཆམ་སླེབས་སའི་གི་ས་ཆ་དེ་བོད་ཀྱི་ས་ཆ་འདྲ་པོ་ཞེ་པོ་ཅིག་འདུག་འདི་བོད་ཀྱི་ས་ཆ་རེད་པས། ཨོ་དེ་བོད་ཀྱི་ལུང་པ་རེད། ད་ལྟ་དང་གངས་རི་མགོ་ལ་གངས་ཡོད་རེད། རི་མཐའ་དེ་རི་གི་སྐེད་ལ་འཛེགས་བྱས་ཨ་ནི་མར་རི་མཐའ་ཚོ་དུ་ནགས་རི་དང་སྤང་རི་རེད་བ། དེ་ནི་རི་གི་འདབས་ཡ་ལ་དེ་ནི་གངས་ཆུ་བསིལ་མ་དེ་ནི་ཤག་ཤག་ཤག་རྒྱུག་གི་བཞིན་འདུག་བ། རེད་རེད། དེ་བྱས་དུས་ཨ་ནི་ང་རང་ཚོ་བོད་བཙན་པོའི་གི་རྒྱལ་རབས་ཀྱི་སྐབས་ལ་ཡ་ལ་ཨ་ནི་འདི་ཚོ་བོད་པ་ལུང་པ་རེད་འགྲོ་རེད། དེ་ནས་བོད་བཙན་པོའི་རྒྱལ་རབས་མཇུག་བསྒྲིལ་བོད་སིལ་བུ་ཐོར། དེ་ནས་བོད་བླ་མའི་གི་དུས་རབས་སྐབས་ལ་ཡ་ལ་ཨ་ནི་ང་རང་ཚོ་ལུང་པ་འདི་སྲུང་སྐྱོབ་བྱེད་མ་ཐུབ་འདི་ནི་དེ་ནས་མིའི་ལུང་པ་ལ་ཤོར་སོང་བ། ལགས་སོ། དེ་ནས་མི་ལ་ཤོར་ཚར་དུས་ད་ལྟ་ང་རང་ཚོ་སླེབས་ཡོང་དུས་ད་དེ་བོད་ལུང་པ་རེད་དོ་མ་རེད། ད་མིའི་ལུང་པ་ཆགས་འདུག་བ། ལགས་སོ། ཨ་ནི་ད་ང་ཚོ་གི་ལོ་རྒྱུས་རང་བཞིན་བྱས་ན་ས་ཆ་དེ་ད་བོད་པའི་ལུང་པ་ཡིན་པ་བྱས། ད་ང་རང་ཚོ་གི་ད་ལྟ་བོད་ཀྱི་རྒྱལ་པོ་ཐོག་མར་གཉའ་ཁྲི་བཙན་པོ་གི་བྱུང་ཁུངས་བྱུང་བ་དེ་ལ་ཡང་ད་མི་བཤད་སྲོལ་མི་འདྲ་བ་མང་པོ་ཞིག་ཆགས་འདུག་ལོ་རྒྱུས་སྨྲ་བ་གི། ད་ཁ་ཤས་ཀྱིས་ལབ་ན་ཁོ་རང་ལྷ་ཡུལ་ནས་ཕེབས་པ་དང་ཁ་ཤས་ཀྱིས་ལབ་ན་ཁོ་རང་རྒྱ་གར་ནས་རེད། རྒྱ་གར་བ་ད་རྒྱ་གར་ལུང་པ་ནས་མར་ཕེབས་རྒྱུ་རེད། ཁ་ཤས་ཀྱིས་ལབ་ན་ཁོ་རང་བོད་པ་རང་རེད་ལབ་ཅིག་ད་བཤད་སྲོལ་མི་འདྲ་བ་ཞིག་ཆགས་ཀྱི་འདུག་ད་ང་རང་ཚོ་གི་དེང་སང་གི་ད་ལོ་གཞོན་སྐྱེས་དེ་ཚོ་གི་ལོ་རྒྱུས་ཀྱི་དེབ་ཕྲེང་དེ་ཚོ་ཀློག་དུས་ཙམ་པ་ཡང་དེ་འདྲའི་གི་བཤད་སྲོལ་མི་འདྲ་བ་ཞིག་ཆགས་དུས་ཙམ་པ་མགོ་ཚོས་མི་འདུག་ད་ག་དེ་ག་རེ་དངོས་གནས་ག་རེ་ཡིན་མིན་འབྱོར་བ། ཨ་ནི་དགེ་བཤེས་ལགས་ཀྱིས་ད་གཉའ་ཁྲི་བཙན་པོ་གི་བྱུང་ཁུངས་དེ་ག་ནས་ཡིན་མིན་དང་ཨ་ནི་དེའི་ཐོག་ལ་ཡང་ད་གྲ་རྒྱས་པོ་མེད་ནས་ལས་སྙིང་བསྡུས་འབྱོར་བ་མདོར་བསྡུས་ཅིག་ང་ཚོ་གཞོན་སྐྱེས་དེ་ཚོ་མགོ་ཚོས་སླ་བོ་ཅིག་ད་ལམ་སང་གོ་རྟོགས་ཐུབ་ཡས་འབྱོར་བ་དགེ་བཤེས་ལགས་སྐད་ཆ་ཉན་པ་དང་དེ་འདྲས་ཅིག་དགེ་བཤེས་ལགས་ཅིག་གསུང་རོགས་བྱེད་དང་། ཨོ་ཡ་ཡ་ཡ། ད་ད་ལྟ་གཉའ་ཁྲི་བཙན་པོ་གི་ད་འབྱུང་ཁུངས་དེ་སྐོར་ལ་ཡ་ལ་ཁྱོད་རང་ཚོ་བདེན་པ་རེད། བཤད་སྲོལ་མི་འདྲ་བ་གསུམ་ཆགས་ཡོད་རེད། ཨ་ནི་དང་པོ་དེ་སྒྲ་པ་བན་ལུང་ཟེར་ཡ་དེ་རེད། དེ་སྒྲ་པ་བན་ལུང་ཟེར་ཡ་དེ་འགྲེལ་བཤད་རྒྱབ་དེ་མཁན་དེ་བོན་པོ་གི་ཆོས་ལུགས་ཀྱི་ད་དད་པ་ཡོད་དེ་མཁན་དང་བོན་པོ་ཆོས་ལུགས་དེ་ད་ཐོག་ལ་ཞེན་ཆགས་ཤུགས་ཆེན་པོ་ཡོད་མཁན་ཚོ་གི་ཨ་ནི་གཉའ་ཁྲི་བཙན་པོ་དེ་གནམ་ནས་མར་སླེབས་པ་རེད། ཨ་ནི་དེ་མི་མ་རེད་ལྷ་རེད་ཟེར་དོ་ནི་ད་ཁོང་ཚོ་གི་དེ་ང་ཚོ་བོད་ཀྱི་རྒྱལ་རབས་དེབ་ཐེར་ཆོས་འབྱུང་མང་པོ་ཅིག་ནང་འགྲེལ་བཤད་རྒྱབ་ཡོད་རེད་བ། རེད་རེད། རེད་དེ་དེ་སོང་དེ་ཡ་འདི་ཚོ་དེ་ད་ལྟ་ང་ཚོ་དུས་རབས་ཀྱི་ལོ་རྒྱུས་སྨྲ་བ་ཚོ་གི་ཞིབ་འཇུག་བྱས་ཡོང་དུས་སྒང་ལ་འདི་ག་རེ་ཆགས་འདུག་ཟེར་ན་ལྷ་སྒྲུང་རང་ཆགས་འདུག་ལགས། མ་གཏོགས་དེ་སྒྲ་པ་བན་ལུང་གི་བཤད་དེ་ཡ་དེ་འགྲོ་བ་མི་གི་ལོ་རྒྱུས་ཀྱི་ཆགས་འདུག་ཡོད་མ་རེད། ད་དེ་སོ་སོ་ཆོས་ལུགས་ཀྱི་ཞེན་ཆགས་དང་ཨ་ནི་ཆོས་ལུགས་ཀྱི་དད་པའི་དབང་གིས་ཨ་ནི་དེ་ལྷ་རེད་ཟེར་ཡ་དང་གནམ་ནས་མར་སླེབས་པ་རེད་ཟེར་དུ་འགྲེལ་བཤད་རྒྱབ་བསྡད་ཡོད་རེད་བ། འོ་འདི་ཆགས་བསྡད་ཡོད་རེད། ཨ་ལེ་ལགས། ད་གཉིས་པ་དེ་ལ་གསང་བ་ཆོས་ལུགས་ཟེར་ཡ་དེ་རེད། འདི་ཡང་ག་རེ་ཆགས་བསྡད་ཡོད་ཟེར་ན། གཉའ་ཁྲི་བཙན་པོ་དེ་རྒྱ་གར་ནས་སླེབས་པ་རེད། ཨ་ནི་རྒྱ་གར་གྱི་ཤཱཀྱའི་གི་རིགས་རྒྱུད་རེད་ཟེར་ཡ་དང་། ཨ་ནི་སྐྱ་སེར་བུ་ལྔ་ནི་རུས་པ་སྟག་གི་རྒྱུད་པ་རེད་ཟེར་ཡ་དང་། གཟུགས་ཅན་སྙིང་པོ་གི་རྒྱུད་པ་རེད་ཟེར་ཡ་དང་། ད་དེ་ནི་རྒྱལ་པོ་གསལ་རྒྱལ་གྱི་རྒྱུད་པ་རེད་ཟེར་ཡ་དང་། ད་དེ་ཡང་བཤད་ཚུལ་མི་འདྲ། རྒྱ་གར་ནས་ཀྱི་མི་རེད། རྒྱ་གར་མི་ཡིན་པ་དེ་ཡང་དེ་རྒྱ་གར་གྱི་རྒྱལ་པོ་འདྲ་མི་འདྲ་གི་ཕྲུ་གུ་རེད་ཟེར་དུ་དེ་འགྲེལ་བཤད་རྒྱབ་བསྡད་ཡོད་རེད། དེ་འགྲེལ་བཤད་རྒྱབ་བསྡད་ཡ་ཚང་མ་དེ། དེ་རིང་ཁ་སང་དུས་རབས་ཀྱི་ཞིབ་འཇུག་སྨྲ་བ་ཚོ་གིས་ཞིབ་འཇུག་བྱས་ཡོང་དུས་སྒང་ལ། འདི་ནི་ནང་པའི་ཆོས་ལུགས་ལ་ད་དད་པ་ཟེར་ན་མི་འདུག་ཞེན་ཆགས་ཟེར་ན་མི་འདུག་དེ་འདྲའི་གི་དབང་གིས་ཨ་ནི་ཡ། ནང་པའི་ཆོས་དེ་རྒྱ་གར་ནས་སླེབས་པ་ཡིན་ཙང་ཨ་ནི་གཉའ་ཁྲི་བཙན་པོ་དེ་ཡ་རྒྱ་གར་གྱི་མི་བཟོ་ཐུབ་ཡ་དང་རྒྱ་གར་གྱི་མི་ཅིག་ཡིན་པ་ལ་ཡ་ལ་ཨ་ནི་རེ་བ་དང་ད་དེ་འདྲ་བྱས་དོ་ནི་ཨ་ནི་འདི་འགྲེལ་བཤད་རྒྱབ་དོ་རེད། དེ་ཡིན་ན་འདི་རྒྱ་གར་གྱི་མི་ཆགས་བསྡད་ཡོད་རེད་པས་ཟེར་ན། གཉའ་ཁྲི་བཙན་པོ་རྒྱ་གར་མི་རྩ་བ་ནས་ཆགས་བསྡད་ཡོད་མ་རེད། དུས་རབས་ཀྱི་ཞིབ་འཇུག་སྨྲ་བ་ད་བོད་པ་ཡིན་ན་འདྲ་ཨ་ནི་ཕྱི་གི་མི་ཡིན་ན་འདྲ་ཁོ་ཚོ་ཞིབ་འཇུག་བྱས་ཡོང་དུས། ཨ་ནི་རྒྱ་གར་གྱི་མི་རེད་ཟེར་ཡ་ཤཱཀྱའི་གི་རིགས་རྒྱུད་རེད་ཟེར་ཡ་དང་ཨ་ནི་སྐྱ་སེར་བུ་གི་རྒྱུད་པ་རེད་ཟེར་ཡ་དང་གཟུགས་ཅན་སྙིང་པོ་རྒྱུད་པ་རེད་ཟེར་ཡ་ཚང་མ་དེར་ཞིབ་འཇུག་བྱས་ཡོང་དུས་སྒང་ལ་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་བྱས་པའི་གི་དུས་རབས་དེ་དང་། ད་ལྟ་ཤཱཀྱའི་གི་རིགས་རྒྱུད་དང་ད་ལྟ་གཟུགས་ཅན་སྙིང་པོ་དང་གསལ་རྒྱལ་དང་ཨ་ནི་སྐྱ་སེར་བུ་ཚོ་རེད་ཟེར་ཡ་གི་དུས་རབས་མར་བསྒྲིགས་ཡོང་དུས་སྒང་ལ་དུས་རབས་ཀྱི་རྩ་བ་ནས་གང་ཐུབ་ཀྱི་ཡོད་མ་རེད། དུས་རབས་ཀྱི་དེ་ཧ་པ་ཤུགས་ཆེན་པོ་ཞེ་པོ་རྒྱུག་བསྡད་ཡོད་རེད་བ། འདི་ཡིན་དུས་འདི་ནི་རྒྱ་གར་གྱི་མི་ཡིན་པ་ལ་ནི་ཁུངས་སྐྱེལ་རྩ་བ་ནས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གཉའ་ཁྲི་བཙན་པོ་རྒྱ་གར་མི་ཆགས་བསྡད་ཡོད་མ་རེད། རྒྱ་གར་མི་རེད་ཟེར་ཡ་དེ་རང་རང་ད་ལྟའི་ནང་པའི་ཆོས་ཀྱི་ཞེན་ཆགས་དགོས་ཟེར་ན་མི་འདུག་ཆོས་ལུགས་ཀྱི་དད་པ་ཟེར་ན་མི་འདུག་ཨ་ནི་འདི་འདྲ་གྱི་དབང་གིས་འགྲེལ་བཤད་རྒྱབ་བསྡད་ཡ་ཅིག་མ་གཏོགས་དངོས་ཡོད་ལོ་རྒྱུས་ཀྱི་ཆགས་བསྡད་ཡོད་ཟེར་ན་དེ་ཆགས་བསྡད་ཡོད་མ་རེད། དེ་གཅིག་རེད། ད་དེ་ དེ་གཉིས་པ་དེ་འགྲོ་ཚར་སོང་ཨ། ལགས་སོ། ད་གསུམ་པ་དེ་ག་རེ་རེད་ཟེར་ན་ཨ་ནི་ཡང་གསང་སྨན་གྱི་ལུང་ཟེར་ཡ་དེ་རེད། ལགས་སོ། ཡང་གསང་སྨན་གྱི་ལུང་ནང་ལ་ག་རེ་བཤད་འདུག་ཟེར་ན་གནའ་ཁྲི་བཙན་པོ་དེ་སྤོ་བོ་གི་མི་རེད་ཟེར། ཁམས་སྤོ་བོ་གི་མི་རེད། ཨ་ནི་འདི་ཡང་སྤོ་བོ་ལུང་པ་ནས་ཡར་ཁོ་རང་ཨ་ནི་ད་སྤོ་བོ་ལུང་པ་ནས་ཁོ་ད་ཀོང་པོ་ལ་འགྲོ། ཀོང་པོ་ནས་དྭགས་པོ་ལ་འགྲོ། དྭགས་པོ་ནས་རྒྱ་ལུང་འགྲོ་ནས་ཨ་ནི་རྒྱ་ལུང་ལ་ཨ་ནི་ཁོས་རྒྱལ་པོ་བྱས་པ་རེད། ད་དེ་ཨ་ནི་རྒྱ་ལུང་ལ་རྒྱལ་པོ་བྱེད་སྟངས་དེ་ལ་ད་འགྲེལ་བཤད་མང་པོ་བརྒྱབ་ཡོད་རེད། དེ་ད་ང་ནི་འདི་བརྒྱབ་པ་ཡིན་ན་དཔེ་མང་པོ་ཞིག་ཆགས་ཚར། དེ་མི་དགོས་པ་བྱས། སྐབས་དེ་དུས་གནའ་ཁྲི་བཙན་པོ་རྒྱ་ལུང་ཕེབས་པའི་སྐབས་ལ་ཡ་ལ་བོད་དེ་གི་གནས་སྟངས་དེ་ག་རེ་ཆགས་ཡོད་ཟེར་ན། རྒྱལ་ཕྲན་12དང་སིལ་མ་40གི་དུས་རབས་དེ་ཆགས་ཡོད་རེད། དེ་ཡིན་དུས་གནའ་ཁྲི་བཙན་པོ་གི་རྒྱ་ལུང་དབང་དུ་བསྡུས་ནས་རིམ་པ་རིམ་པ་བྱས་ནས་རྒྱལ་ཕྲན་12དང་སིལ་མ་40དབང་དུ་བསྡུས་ནས་ཨ་ནི་གནའ་ཁྲི་བཙན་པོ་ད་སྤུ་རྒྱལ་བོད་ཀྱི་རྒྱལ་རབས་དེ་ཨ་ནི་འགོ་ཐོག་མ་དེ་ནས་བཙུགས་ནས་དེ་བྱས་ཡོང་དུས་དེ་ལ་ཨ་ནི་ད་ལྟ་དེང་རབས་ཀྱི་ལོ་རྒྱུས་སྨྲ་བ་དང་ཨ་ནི་ཞིབ་འཇུག་པ་དང་འདི་ཚོ་ཚང་མ་གི་ད་དེ་ཐོག་ལ་ད་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཨ་ནི་གནའ་ཁྲི་བཙན་པོ་དེ་ཁམས་སྤོ་བོ་ཡུལ་གྱི་མི་རེད་ཤག་ཟེར། ཨ་ནི་འདི་ང་རང་ཚོ་བོད་པ་གཙང་མ་གཙང་རྐྱང་གི་རེད་ཤག་ཟེར་འགྲོ་ནི་ད་མཐའ་མ་ཐག་གཅོད་དེ་ལ་ཡ་ལ་དུས་རབས་ཀྱི་ལོ་རྒྱུས་སྨྲ་བ་དང་ཞིབ་འཇུག་བྱེད་མཁན་ཚོ་གི་ཨ་ནི་གནའ་ཁྲི་བཙན་པོ་དེ་ལྷ་ནས་ཕེབས་པ་དེ་རེད་མི་འདུག་རྒྱ་གར་ནས་ཡོང་པ་རེད་ཟེར་ཡ་དེ་རེད་མི་འདུག་ད་ག་རེ་རེད་འདུག་ཟེར་ན། ཨ་ནི་ཁམས་སྤོ་བོ་ཡུལ་ནས་ཡར་སླེབས་ནས་ཨ་ནི་བོད་ཀྱི་རྒྱལ་པོ་བྱེད་དགོས་ཀྱི་རེད་ཤག་ཟེར། ད་སྤོ་བོ་ལུང་པ་ནས་ཁོ་རང་ཡར་ཕེབས་དགོས་ཡ་དེ་ལ་ཡར་ཡང་དེ་བཤད་ཚུལ་མི་མཐུན་ཡ་མང་པོ་ཆགས་ཡོད་རེད། རེད་དེ་གང་ཅི་མདོ་བསྡུས་ནས་བྱས་པ་ཡིན་ན་གནའ་ཁྲི་བཙན་པོ་དེ་གནམ་ནས་སླེབས་འཇོག་རེད་དོ། ལྷ་ནས་སླེབས་འཇོག་རེད་དོ། རྒྱ་གར་གྱི་མི་རེད་དོ། བོད་པའི་མི་རེད་ཟེར་དོ་ནི་ད་དྲི་བ་བཀོད་པ་ཡིན་ན། དེ་ལྷ་ནས་སླེབས་པ་རེད། གནམ་ནས་སླེབས་པ་རེད་ཟེར་ཡ་དེ་ལྷ་སྒྲུང་རེད། འདི་འགྲོ་བ་མི་གི་ལོ་རྒྱུས་མ་རེད། འདི་ལྷ་ནས་ཕེབས་པ་ཟེར་ཡ་དེ་མ་རེད། རྒྱ་གར་ནས་སླེབས་པ་རེད་ཟེར་ཡ་དེ་མ་རེད། འདི་རྒྱ་གར་ནས་སླེབས་པ་རེད་ཟེར་ཡ་དེ་བཤད་ཚུལ་མི་མཐུན་པ་མང་པོ་ཆགས་པ་མ་ཟད། དུས་གནའ་ཁྲི་བཙན་པོ་བོད་ལ་རྒྱལ་པོ་བྱེད་པའི་གི་དུས་རབས་འདི་ཚོ་དེ་མར་བྲིས་ཡོང་དུས་དུས་རབས་ཀྱི་གང་མ་ཐུབ་པ་དང་དུས་རབས་ཀྱི་ཐོས་ཐུབ་མ་ཐུབ་པ་ཨ་ནི་འདི་ཆགས་དུས་སྐབས་ལ་གནའ་ཁྲི་བཙན་པོ་དེ་རྒྱ་གར་ནས་སླེབས་འཇོག་མ་རེད། རྒྱ་གར་གྱི་མི་མ་རེད། ད་ཡང་གསང་སྨན་གྱི་ལུགས་ཀྱི་དེ་ལས་ཞིབ་འཇུག་བྱེད་མཁན་ད་དེ་རིང་ཁ་སང་དུས་རབས་21ཟེར་ན་མི་འདུག་དེ་གི་སྐབས་ལ་ཡ་ལ་ཞིབ་འཇུག་བྱེད་མཁན་ཚང་མ་གི་ད་ཕྱི་ཡི་གི་ལོ་རྒྱུས་སྨྲ་བ་དང་ཞིབ་འཇུག་པ་ཡིན་ན་འདྲ། ང་རང་ཚོ་བོད་པ་གི་ལོ་རྒྱུས་སྨྲ་བ་ཡིན་ན་འདྲ། ཞིབ་འཇུག་པ་ཚང་མ་གི་ཞིབ་འཇུག་བྱེད་ཡོང་དུས་ད་ཁམས་སྤོ་བོ་ཡུལ་ནས་སླེབས་མཁན་གི་ཨ་ནི་དེ་ཆགས་འདུག་ཁོ་རང་གི་ལུང་དེ་ལ་ཡ་ནི་བྱ་མོ་བཙོན་ཟེར་ཡ་དང་ལུ་མོ་བཙོན་ཟེར་ཡ་གཉིས་བྲིས་བཞག་འདུག་བ། བྲིས་སྟངས་མི་འདྲ་བ། ཨ་ནི་ཁོ་རང་གི་ཆུང་ཆུང་གི་སྐབས་ལ་ཡ་ནི་ཨུ་པེ་ར་ཟེར་བཞག་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་གནའ་ཁྲི་བཙན་པོ་དེ་ཨ་ནི་ཁམས་སྤོ་བོ་ཡུལ་གྱི་མི་རེད། ཨ་ནི་ང་ཚོ་བོད་པ་གཙང་མ་གཙང་རྐྱང་རེད་ཟེར་གྱི་རེད། ལགས་སོ། ད་འོ་ན་ཁྱོད་ཚོ་གི་ལོ་རྒྱུས་དེབ་ཐེར་ཁག་ནང་ལོ་རྒྱུས་བྲིས་མཁན་ཚོ་ཚང་མ་དེ་མཁས་པ་ཆེན་པོ་རེད་བ། ག་རེ་བྱས་ནས་དེ་ནས་ལྷ་ནས་རེད་ཟེར་ཡ་དང་རྒྱ་གར་ནས་རེད་ག་རེ་བྱས་ནས་ཟེར་དེ་རེད་ཟེར་བ་ཡིན་ན། ད་ལྟ་བཤད་བསྡད་ཡ་ཚོ་ཚང་མ་དེ་དུས་རབས་10པ་11 12སྐབས་བཤད་བསྡད་ཡོད་རེད། ལགས་སོ། ད་ལོ་རྒྱུས་དེབ་ཐེར་བྲིས་མཁན་ཚོ་ཟིན་ད། སྐབས་དེ་དུས་ལ་ཡ་ལ་ལྷ་སྒྲུང་ལ་བཤད་ཡ་དང་དེ་ནས་ཅིག་རྒྱ་གར་ནས་རེད་ཟེར་བ་ཡིན་ན་ད་གནའ་ཁྲི་བཙན་པོ་དེ་སྟོབས་ཆེན་པོ་དང་རླབས་ཆེན་པོ་དང་དེ་ནས་འདི་མི་ལས་ཁྱད་པར་འཕགས་པ་ཐུན་མོང་མ་ཡིན་པ་ཅིག་ཡིན་པ་ལ་ཡ་ལ་བཟོ་ཡ་གི་འདི་བྱས་དོ་ནི་ཨ་ནི་བཤད་བསྡད་ཡ་དེ་ཆགས་བསྡད་ཡོད་རེད། ད་དེ་ནི་དཔེ་ཆ་བཞག་པ་ཡིན་ན་ད་དེ་འདྲ་བཤད་བསྡད་ཡ་དེ་དཔེ་ཆ་བཞག་པ་ཡིན་ན། རྒྱ་ནག་གོང་མ་དེ་ཨ་ནི་བོད་ཀྱི་ལོ་རྒྱུས་དེབ་ཐེར་མང་པོ་དེ་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་པ་དང་འཇམ་པའི་དབྱངས་རེད་ཟེར་བཤད་ཡོད་རེད། ལགས་སོ། ད་དེ་ཨ་ནི་དེ་ཟེར་བྱས་ནས་ང་ཚོ་བོད་ཀྱི་བླ་མ་ཚོ་དེ་ཨ་ནི་རྒྱ་ནག་ལ་མར་རྒྱུགས་འགྲོ། ཨ་ནི་རྒྱ་ནག་གོང་མ་ལ་སྐྱབས་བཅོལ་བྱེད་དུས་རྒྱ་ནག་གོང་མ་གི་ཞྭ་མོ་ཅིག་སྤྲད་སོང་ན་ཞྭ་མོ་དེ་ཡར་ཁོས་གོན་ནས་སླེབས། ད་བོད་ལ་འདི་ཚོ་འདི་པ་བླ་ཆེན་ཞེ་པོ་ཡིན་ཟེར་གྱི་ཡོད་རེད། ད་རྒྱ་ནག་གོང་མ་གི་དུག་ལོག་འདྲ་ཅིག་སྤྲད་སླེབས་སོང་ན་འདི་ཡར་གོན་ནས་ནི་སླེབས་འོང་དོ་ནི་ནི་བོད་ནང་ལ་ད་འདི་རྒྱ་ནག་གོང་མ་གི་ཞྭ་མོ་རག་མཁན་དང་དུག་ལོག་རག་མཁན་ཚོ་དེ་དེ་ནི་བླ་ཆེན་ཆགས་འགྲོ་བ་དང་ཨ་ནི་འདི་ཚོ་འདི་རྟོགས་པ་མཐོན་པོ་ཡིན་པ་དང་མཁས་པ་ཆེན་པོ་ཡིན་པ་དང་དེ་འདྲས་བྱས་ནས་སྐབས་དེ་དུས་ལ་ཡང་དེ་འདྲ་བྲིས་བྱས་ནས་ཨ་ནི་འཇམ་པའི་དབྱངས་ཡིན་པ་དེ་ངོས་འཛིན་བྱས་ནས་བྱས་འདུག་ཡིན་ན་རྒྱ་ནག་གོང་མ་གི་ལོ་རྒྱུས་འདི་ཚོ་ལ་མ་ཞིབ་ཚགས་པོ་དུས་ཁ་ཚ་ལྟ་ཡོང་དུས་སྒང་ལ་རྒྱ་ནག་གོང་མ་ཚོ་འཇམ་པའི་དབྱངས་ཕར་བཞག་ནས་སྡུག་ས་ནས་བཤད་ན། མི་སེར་ཁྲག་གི་འཁོར་ལོ་བསྐོར་ནས་མི་རོ་རྩིག་པ་བརྩིགས་ནས་ཨ་ནི་རྒྱ་ནག་གོང་མ་བྱས་བཞག་གི་རྐྱང་རྐྱང་རེད་མ་གཏོགས། ཨ་ནི་འདི་ཚོ་དེ་བྱམས་སྙིང་རྗེ་ཡོད་མཁན་དང་དྲང་བདེན་དང་ཞི་བདེ་བག་ཕེབས་ཡིན་མཁན་དང་ འགྲོ་བ་མི་ལ་མགོན་སྐྱབས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད་ཟེར་ན་རྩ་བ་ནས་ཆགས་བསྡད་མི་འདུག་ཨ། ད་དེ་རིང་ཁ་སང་རྒྱ་ནག་གི་ལོ་རྒྱུས་ཚོ་ཚང་མ་དེ་ང་ཚོ་ལྟ་ཡོང་དུས་སྒང་ལ་རྒྱ་ནག་གོང་མ་ཚོ་དེ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཡང་མའོ་ཙེ་ཏུང་ཟེར་དོ་ནི་ད་ལྟ་གུང་ཁྲན་ཏང་གི་དང་པོ་འགོ་ཚུགས་མཁན་མའོ་ཙེ་ཏུང་ཟེར་ཡ་དེ། དང་པོ་ཡར་ལངས་དོ་ནི་རྒྱ་ནག་དབང་དུ་བསྒྱུར་བྱེད་ཡོང་དུས་སྒང་ལ་ཡང་ང་ཚོ་གི་བོད་ཀྱི་མཁས་པ་ཆེན་པོ་ཞེ་པོ་ཡིན་ཟེར་མཁན་དང་། ལོ་རྒྱུས་སྨྲ་བ་ཞེ་པོ་ཡིན་ཟེར་མཁན་འོང་འདི་དང་ཨ་ནི་ཡང་བོད་ཀྱི་བླ་ཆེན་སྐད་གྲགས་ཆེན་པོ་ཡིན་ཟེར་མཁན་འདི་ཚོ་འགའ་ཤས་ཅིག་རེད། ད་ཉུང་ཉུང་མ་རེད། འོ་འདི་འདྲ་འགའ་ཤས་ཅིག་གིས་ཡང་མའོ་ཙེ་ཏུང་འདི་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་ཟེར་དོ་ནི་དེ་བྲིས་བཞག་ཡོད། བྱས་ཙང་དེ་ལྷ་རེད། གནའ་བཙན་པོ་ལྷ་རེད་ཟེར་ཡ་དང་རྒྱ་གར་མི་རེད་ཟེར་ཡ་ལ་ཡ་ལ་ཨ་ནི་མཁས་པ་ཆེན་པོ་བྲིས་བཞག་བྲིས་མཁན་ཚོ་དང་སྐད་གྲགས་ཆེན་པོ་རེད་ཟེར་ན་འདི་ཡིད་ཆེས་བྱེད་ཐུབ་པ་ཡོད་མ་རེད། འདུག་བཞག་འདུག་ད་མའོ་ཀྲུའུ་ཞི་དེ་འཇམ་པའི་དབྱངས་རེད་ཡ་འདུག་མི་འདུག་དེ་ནི་ང་མཐའ་མ་དེ་ལ་ང་ཚོ་ཧ་གོ་ཡོད་རེད་བ། མའོ་ཀྲུའུ་ཞི་ཁོ་རང་གི་རྩ་བའི་ཆོས་རྩ་ནས་ཁས་ལེན་དགོས་མ་ཆོས་དུག་རེད་ཟེར་གི་ཡོད། བོད་ལ་ཡ་ལ་དགོན་སྡེ་གཏོང་ནང་དུ་གཏོར་ཚར་རེད། ཆོས་ལུགས་པར་རྩ་མེད་བཟོ་ཡ་གི་དེ་འགོ་བཙུགས་ཏེ་ཁེལ་གི་མི་གཅིག་ནི་འཇམ་པའི་དབྱངས་སྤྲུལ་པ་ཆགས་ཀྱི་རེད་པས། ཚང་མ་འདྲ། རེད་དེ་ལོ་རྒྱུས་ནང་ལ་ཡ་ལ་དེ་བཤད་མཁན་ཚོ་དེ་བླ་མ་ཆེན་པོ་རེད། མཁས་པ་ཆེན་པོ་རེད། ལོ་རྒྱུས་སྨྲ་བ་ཞེ་པོ་ཡིན་ཟེར་གི་འདུག་དེ་འདྲ་བཤད་བཞག་ཡོད་རེད། ད་ཡིན་ན་ད་དེ་རིང་ཁ་སང་ང་ཚོ་དུས་རབས་འདི་གི་སྐབས་ལ་ཡ་ལ་ཆོས་ལུགས་ཀྱི་ཞེན་མ་ཞུགས་མཁན། ལྷ་སྒྲུང་ལ་དེ་ནས་ག་རེ་ཟེར་གི་དེ་འདྲའི་གི་གཞི་མ་བཅུག་མཁན། ཨ་ནི་འགྲོ་བ་མི་རང་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚོ་དེ་ཨ་ནི་གནའ་ཁྲི་བཙན་པོ་དེ་ཁམས་སྤོ་བོ་ཡུལ་ནས་སླེབས་པའི་བོད་པ་གཙང་མ་གཙང་རྐྱང་བོད་པ་མི་གཅིག་རེད་ཤག་ཨ་ནི་འདི་གི་ཨ་ནི་ཡར་ཀླུང་ལ་འགྲོ་བ་དང་ནི་ཨ་ནི་བོད་ཀྱི་རྒྱལ་པོ་བྱས་ནས་ཨ་ནི་ད་ལྟ་འཛམ་གླིང་སུམ་གཉིས་དབང་དུ་བསྒྱུར་མཁན་གྱི་བོད་བཙན་པོ་རྒྱལ་རབས་དེ་ཨ་ནི་འགོ་ཁུངས་དང་པོ་དེ་གནའ་ཁྲི་བཙན་པོ་རེད། གནའ་ཁྲི་བཙན་པོ་དེ་བོད་པ་གཙང་མ་གཙང་རྐྱང་དེ་རེད་ཟེར་གྱི་རེད། ད་དེ་རིང་ཁ་སང་ས་ཡི་གོ་ལ་ཆུང་ཆུང་ཆགས་ཚར་དུས་སྒང་ལ་ཁྱོད་རང་ཚོ་ཨ་ནི་གཞོན་སྐྱེས་ཚོ་ཕྱི་ཡི་མི་ཨ་ནི་ལོ་རྒྱུས་སྨྲ་བ་ཡིན་ན་འདྲ། ཆབ་སྲིད་པ་ཡིན་ན་འདྲ། ཨ་ནི་ཤེས་ཡོན་ཅན་ག་འདྲ་ཅིག་ཐུག་སོང་ན། བོད་ཀྱི་བཙན་པོ་རྒྱལ་རབས་སྐབས་ལ་བཤད་འོང་དུས་སྒང་ལ་ཨ་ནི་བོད་ཀྱི་བཙན་པོ་རྒྱལ་རབས་ཀྱི་འགོ་ཐོག་མ་དེ་གནའ་ཁྲི་བཙན་པོ་ཡིན་དུས་གནའ་ཁྲི་བཙན་པོ་དེ་ཨ་ནི་ང་ཚོ་བོད་པ་གི་མི་ཡིན་པ་དེ་ཨ་ནི་ཁྱོད་རང་ཚོ་ལོ་རྒྱུས་ལ་དོ་སྣང་བྱས་པ་ཡིན་ན་འདི་རྗེས་ནས་ཨ་ནི་བོད་པ་མི་ཡིན་པ་དེ་ཤེས་ཐུབ་ཀྱི་རེད། ག་རེ་ཟེར་ན། འདི་གནའ་ཁྲི་བཙན་པོ་དེ་ལྷ་རེད་ཟེར་བ་དང་རྒྱ་གར་ཟེར་བ་ཡིན་ན། འཛམ་གླིང་སུམ་གཉིས་དབང་དུ་བསྒྱུར་མཁན་གྱི་བོད་པ་ལ་མི་སྟོབས་ཆེན་པོ་དང་རླབས་ཆེན་པོ་དང་ཁྱད་པར་དུ་འཕགས་པ་མི་མེད་པ་ཆགས་མི་འདུག་འདི་གནའ་ཁྲི་བཙན་པོ་ལྷ་རེད་ཟེར་ཡ་དང་རྒྱ་གར་ཟེར་ན་ང་ཚོ་ལ་ཡ་ལ་ང་རང་ཚོ་ལ་གི་དེ་ནས་ལོ་རྒྱུས་ཀྱི་ནང་ལ་ཡ་ལ་འདི་གཟི་བརྗིད་ཆགས་ཀྱི་ཡོད་པ། འདི་ཨ་ནི་ག་རེ་ཟེར་ན་ང་རང་ཚོ་མི་དེ་ནུས་པ་མེད་འགྲོ། འཇོན་ཐང་མེད་མཁན་ཅིག་གི་ས་ཁུལ་ལ་སྐྱེ་གི་ཡོད་རེད། ད་ལྟ་ན་ང་རང་ཚོ་གི་བོད་པའི་གི་མི་ངོམ་རྒྱུ་ཡོད་ན་མེད་ན་བཙན་པོ་རྒྱལ་རབས་སྐབས་རེད། བཙན་པོ་རྒྱལ་རབས་དེ་ཐོག་མ་དེ་གནའ་བཙན་པོ་ཨ་ནི་ལྷ་དང་རྒྱ་གར་རེད་ཟེར་ཚར་སོང་ན་བོད་པ་མི་རེད་མི་འདུག་བ། གནའ་བཙན་པོ་ལྷ་རེད་ཟེར་ན་ལྷ་གི་ལས་ཀ་ཆགས་ཡོད། མི་གི་ལས་ཀ་ཆགས་ཡོད་མ་རེད་བ། གནའ་བཙན་པོ་རྒྱ་གར་ཟེར་ན་རྒྱ་གར་མི་གཅིག་གི་འཛམ་གླིང་སུམ་གཉིས་དབང་དུ་བསྒྱུར་བ་ཆགས་འགྲོ་བ་མ་གཏོགས་བོད་པ་གི་མི་གི་བསྒྱུར་ཐུབ་གི་མི་འདུག་བ། འོ་འདི་ཡིན་དུས་འདི་ཚོ་ལ་ང་ཚོ་ལོ་རྒྱུས་ལ་ཞིབ་འཇུག་བྱེད་ཀྱི་རེད། འོ་ན་ཁྱོད་རང་གནའ་ཁྲི་བཙན་པོ་མི་ཡིན་པ་དང་སྤོ་བོ་གི་མི་ཡིན་པ་དང་དེ་ལས་ཁུངས་ག་ཡོད་ཟེར་ན། ཨ་ནི་དུས་རབས་12སྐབས་ལ་བྲིས་བཞག་མཁན་གྱི་ཨ་ནི་ལྡེའུ་ཆོས་འབྱུང་དང་། དེ་ག་ནང་བཞིན་གྱི་ཡུམ་བུ་བླ་སྒང་གི་དཀར་ཆག་དང་། ཨ་ནི་ཀླུ་འབུམ་བཀའ་ཐང་འདི་ཚོ་གི་ནང་ལ་ཨ་ནི་གསལ་པོ་ལབ་བཞག་ཡོད་རེད། ཨ་ནི་གནའ་ཁྲི་བཙན་པོ་དེ་ཁམས་སྤོ་བོ་ཡུལ་ནས་ཡར་སླེབས་ནས་དེ་ནི་ག་རེ་ཟེར་ང་ཚོ་བོད་པ་གི་མི་ཡིན་པ་དེ་ལོ་རྒྱུས་རྙིང་པ་ནང་དེ་ཚོ་རེད། ད་ལོ་རྒྱུས་གསར་པ་ལྟ་དགོས་ན་དེ་རིང་ཁ་སང་གི་ཀོང་པོ་ལུང་ད་ལྟ་དེ་སྤོ་བོ་ལུང་པར་འགྲོ་ནས་ཞིབ་འཇུག་བྱེད་མཁན་གྱི་བྲིས་བཞག་མཁན་དང་། དེ་ནས་བོད་ཀྱི་རྒྱལ་རབས་ཁྱོན་ཡོངས་ལ་ཞིབ་འཇུག་བྱས་ནས་ཨ་ནི་གནའ་ཁྲི་བཙན་པོ་དེ་བོད་པ་མི་ཡིན་པ་བྲིས་བཞག་མཁན་གྱི་དེ་རིང་ཁ་སང་ད་རྩོམ་ཤོག་མང་པོ་ལྟ་ཡ་འདུག་བ། འོ་འདི་ཚོ་ལ་ལྟ་འོང་དུས་ག་ལ་མཐའ་སྡོམ་ནས་མཐའ་སྡོམ་རྒྱག་པ་ཡིན་ན་ད་གནའ་ཁྲི་བཙན་པོ་དེ་ལྷ་མ་རེད། རྒྱ་གར་གྱི་མི་མ་རེད། ཨ་ནི་ང་ཚོ་བོད་པ་རང་གི་མི་རེད། བོད་པ་རང་གི་མི་ཡང་ཨ་ནི་བོད་ལ་ཡ་ལ་ད་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་དེའི་ཁོངས་ནས་ཨ་ནི་ག་བ་རེད་ཟེར་ན་གནའ་ཁྲི་བཙན་པོ་དེ་སྨད་མདོ་ཁམས་སྒང་དྲུག་གི་ཁོངས་རེད། སྨད་མདོ་ཁམས་སྒང་དྲུག་གི་ནང་ནས་ཚ་བ་སྒང་གི་ཁོངས། ཚ་བ་སྒང་གི་ཁོངས་ནས་ག་བ་རེད་ཟེར་ན་སྤོ་བོ་ལུང་པ། སྤོ་བོ་ལུང་པ་ལ་ཡ་ལ་རྫོང་ཁག་དྲུག་ཟེར་བཤད་གི་འདུག་བ། འོ་དེ་སྤོ་བོ་ཆུ་མདོ་གྲོང་ཟེར་ཡ་དང་དེ་ནས་ཕར་རྒྱ་མོ་སྒང་ཟེར་ཡ་ཅིག་འདུག་བ། འོ་དེ་གི་ལུང་པ་དེ་ནང་ལ་ཨ་ནི་གནའ་ཁྲི་བཙན་པོ་འཁྲུངས་རྒྱུ་རེད། དེ་ནས་གནའ་ཁྲི་བཙན་པོ་འཁྲུངས་བྱས་ནས་ཨ་ནི་གནའ་ཁྲི་བཙན་པོ་དེ་ཨ་ནི་མི་ག་རེ་ཟེར། ང་རང་ཚོ་བོད་པ་གི་མི་ནང་ནས་ཡང་ཨ་ནི་ཐུན་མོང་མ་ཡིན་པ་ཁྱད་པར་འཕགས་པ་སྙིང་སྟོབས་ཆེན་པོ་རྣམ་དཔྱོད་ཆེན་པོ། ཨོ་དེ་འདྲའི་གི་མི་གཅིག་བྱས་ནས་ཨ་ནི་འདི་གི་ཨ་ནི་ང་ཚོ་བོད་ཁམས་སྤྱི་ལ་དབང་དུ་བྱེད་མཁན་གི་ཨ་ནི་རྒྱལ་པོ་དེ་སྤུ་རྒྱལ་བོད་ཀྱི་རྒྱལ་རབས་ཟེར་ཡ་དེ་འགོ་དེ་ནས་བཙུགས་པ་རེད་ཟེར་དོ་ནི། ཨོ་འདུག་སེ་བཤད་པ་ཡིན་ན། ཨ་ནི་ང་རང་ཚོ་གི་བོད་པའི་གི་ལོ་རྒྱུས་དེ་ལ་གཟི་བརྗིད་ཡོད་རེད་ལ་རིན་ཐང་ཡོད་རེད་ལ། ཨ་ནི་འཛམ་བུ་གླིང་ལོ་རྒྱུས་སྨྲ་བ་ནང་ནས་ཨ་ནི་མགོ་ཆག་ཆག་བྱས་ནས་བཤད་ཆོག་ཡ་དེ་ཆགས་ཡོད་རེད་ཟེར་དེ་ཞུ་ཡ་ཡིན་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ལོག་འགྲོ་ན་མ་ཤེས་ཡང་ཉི་མ་ཤར་སླེབས་ཟེར་ད། ལགས་སོ།